ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་མཐོ་རིམ་སློབ་གྲྭ་ཆེན་མོ་ཞིག་གི་ཚོགས་ཆེན་གྱི་ཐོག་ལ་གསུང་བཤད་གནང་བའི་སྐབས་ལ། མགོན་པོ་གང་ཉིད་ཀྱི་བྱམས་སྙིང་རྗེ་དང་འཚེ་མེད་ཞི་བ། དེ་བཞིན་རྟེན་འབྱུང་གི་ལྟ་བའི་ལམ་སྟོན་གསུང་འཕྲིན་འདི་དག་གི་འབྱུང་ཁུངས་ནི་རྒྱ་གར་ནས་བྱུང་བའི་ནང་པ་སངས་རྒྱས་པའི་ཆོས་ཡིན་པ་འདི་ཉིད། གལ་སྲིད་འཛམ་གླིང་འདིའི་ནང་ལ་ཆབ་སྲིད་དང་སྤྱི་ཚོགས་ཀྱི་ཐོག་ལ་ལག་ལེན་བསྟར་ཐུབ་པ་ཡིན་ན། འགྲོ་བ་མི་རིགས་ལ་ཕན་བདེ་རླབས་ཆེན་སྒྲུབ་ཐུབ་ངེས་རེད་ཅེས་གསུངས་ཡོད་པ་རེད། ད་རེས་ཉེ་ཆར་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་གྱི་མེས་པོ་དམ་པ་མ་ཧཱ་ཏ་མ་གྷན་དྷི་དེ་ཉིད་ཀྱིས་རྒྱ་གར་གྱི་རང་བཙན་གྱི་ཆེད་དུ་ས་ཏྱ་གྷ་ར་ཞེས་པའི་འཚེ་བ་སྤངས་པའི་བདེན་པར་སྤྱོད་པའི་ཞི་བའི་ལས་འགུལ་འདི་བརྩམས་ནས་མི་ལོ་བརྒྱ་ཕྲག་གཅིག་འཁོར་བའི་དུས་དྲན་གྱི་རྒྱལ་སྤྱིའི་ཚོགས་ཆེན་ཞིག་དབུ་འབྱེད་མཛད་ཡོད་པ་རེད། I am Buddhist. ངོས་རང་ནང་པ་སངས་རྒྱས་པ་ཞིག་ཡིན་པ་དང་། དེ་འདྲ་ཡིན་ཙང་ངས་སྟོན་པ་བཅོམ་ལྡན་འདས་ཀྱི་གསུང་འཕྲིན་འདི་ཁྱབ་སྤེལ་བྱེད་ཀྱི་ཡོད། གསུང་འཕྲིན་འདི་ནི་ཤར་ཕྱོགས་དང་རྒྱ་གར་ནས་བྱུང་བ་ཞིག་རེད། Message of East, message of East. རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ཡོད་པའི་ཇ་ཝ་ཧར་ལཱལ་ནེ་རུ་ཡི་མཐོ་རིམ་སློབ་གྲྭ་ཆེན་མོ་འདི་ཡིས་གོ་སྒྲིག་གནང་བའི་ཉི་མ་བདུན་གྱི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་འདིའི་ནང་ལ། ཨ་མི་རི་ཀ་ནས་ཨ་ཧྥེ་རི་ཀའི་བར་དང་ཡུ་རོབ་བཅས་ཀྱི་རྒྱལ་ཁབ་ཁག་14་ལྷག་ཙམ་གྱི་སྐུ་ཚབ་འཐུས་མི་རྣམ་པ་ཕེབས་ཡོད་པ་དང་། དབུ་འབྱེད་ཀྱི་མཛད་སྒོ་འདིའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལེགས་སྐྱེས་ཕྱག་རྟགས་དང་། དྲན་རྟེན་འབུལ་ཚན་སྣ་ཚོགས་ཤིག་ཀྱང་ཕུལ་ཡོད་པ་དང་། འབར་མའི་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་ལ་རྒྱབ་སྐྱོར་མཚོན་པའི་དམིགས་བསལ་གྱི་སྐུ་པར་ཞིག་ཀྱང་འགྲེམས་སྤེལ་གནང་ཡོད་པ་རེད། ཡང་༸གོང་ས་མཆོག་གིས་བྱམས་སྙིང་རྗེ་དང་འཚེ་མེད་ཞི་བ། དེ་བཞིན་རྟེན་འབྱུང་གི་ལྟ་བ་བཅས་མི་ལོ་སྟོང་ཕྲག་གི་སྔོན་ནས་རྒྱ་གར་དུ་དར་ཁྱབ་བྱུང་བ་ཞིག་ཡིན་པ་དེ་དག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱིས་མོས་གུས་ཆེན་པོའི་སྒོ་ནས་འཛམ་གླིང་གི་ས་ཕྱོགས་གང་སར་ཁྱབ་སྤེལ་གནང་བཞིན་ཡོད་ཅེས་གསུངས་ཡོད་པ་རེད། To India's, what's the concept of རྒྱ་གར་གྱི་ཨ་ཧིམ་སའམ། འཚེ་བ་སྤོང་པའི་གནའ་བོའི་ལྟ་གྲུབ་རླབས་ཆེན་འདི་ཆབ་སྲིད་ཀྱི་གཞི་ཡུལ་གྱི་ཐོག་ལ་ལག་ལེན་བསྟར་བའི་སྐབས་སུ་མི་ལོ་བརྒྱ་ཕྲག་མང་པོ་སོང་བའི་ལྟ་ཚུལ་འདི་དེང་དུས་ཀྱི་འཛམ་གླིང་འདིའི་ནང་ལ་དངོས་ཡོད་གནས་ཚུལ་དང་མཐུན་པའི་བྱ་ཐབས་ཤིག་ཏུ་གྱུར་ཡོད་པར་བརྟེན། ངས་དུས་རྟག་ཏུ་མེས་པོ་དམ་པ་མ་ཧཱ་ཏ་མ་གྷན་དྷི་དེ་ཉིད་ལ་ཆེ་བསྟོད་ཞུ་གི་ཡོད། So I always admire Mahatma Gandhiji. མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ཧིམ་སའམ་འཚེ་བ་སྤོང་པའི་ལྟ་བ་འདིའི་གོ་དོན་གཞན་ཞིག་ནི་དྲང་བདེན་གྱི་སྤྱོད་ཚུལ་ཞིག་ཡིན་པ་དང་། དེ་འདྲའི་སྤྱོད་ཚུལ་དེ་ཡང་བྱམས་སྙིང་རྗེས་ཀུན་ནས་བསླངས་པ་ཞིག་དགོས་པར་བརྟེན། འཚེ་མེད་ཞི་བའི་ལྟ་གྲུབ་ངོ་མ་དེ་ནི་སྙིང་རྗེའི་ཀུན་སློང་ནས་ཡོང་དགོས་པ་ཞིག་རེད་ཅེས་བཀའ་སློབ་གནང་ཡོད་པ་རེད།